ད་ལྟ་འཛམ་གླིང་ཨ་ནི་ཤར་ནུབ་གང་སར་བཞུགས་པའི་ཨ་ནི་ཆོས་གྲོགས་ཕོ་མོ་ཅིག་གཏམ་བཤད་ཟེར་ན་འདྲ། ཆོས་ཀྱི་གཏམ་དང་ཨ་ནི་སོ་སོ་གི་ཉམས་མྱོང་དེ་འདྲའི་སྐོར་ལ་ཡ་ཨ་ནི་དུས་ཚོད་ཡུན་ཐུང་ཐུང་ཅིག་ཨ་ནི་བཤད་རོགས་གནང་ཟེར་ལབ་ནས་བཀའ་ཕེབས་པ་གཞིར་བཟུང་གིས་དེ་ནི་འདུག་སེ་བཅར་བ་ཡིན། ཐོག་མར་དེ་ནི་ཁྲ་འགུ་བརྙན་འཕྲིན་ཚོགས་པའི་ལས་བྱེད་ཡོངས་དང་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཨ་ནི་དུས་ཚོད་བཏང་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ང་རང་ལོ་ད་ལྟ་40་ཞེ་གྲངས་ཅིག་ཡིན། དེ་ང་རང་ལོ་13་སྐབས་ལ་ཡ་དེ་ནི་ཁྲ་འགུ་དགོན་པའི་ནང་ལ་ཡ་མཆོད་རྟེན་གྱི་ཉེ་འགྲམ་དགོན་པའི་ནང་ལ་ཡ་འཛུལ་ཞུགས་བྱས་པ་རེད། དེ་ནས་བཟུང་སྟེ་ད་ཅིག་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་ཨ་ནི་ཐུགས་བརྩེ་དང་ལམ་སྟོན་གྱི་འོག་ལ། ད་ལོ་30་ཙམ་ད་དགོན་པའི་གི་ཆོ་ག་གདངས་དབྱངས་དང་དེ་ནང་བཞིན་གྱི་བཤད་གྲྭའི་བསླབ་པ་སློབ་གཉེར། དེ་ནང་བཞིན་གྱི་ལོ་གསུམ་ཕྱོགས་གསུམ་དང་དེ་ནང་བཞིན་གྱི་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་ཨ་ནི་ཕྱི་རྒྱལ་ཆོས་ཚོགས་ཁག་ལ་ཡ་རིན་པོ་ཆེ་ལྷན་དང་དེ་ནང་བཞིན་གྱི་ཨ་ནི་དགོན་པའི་དགེ་འདུན་པ་བླ་སློབ་མཁན་པོ་རྣམས་དང་ལྷན་དུ་འདུག་ད་ག་ས་ག་ལ་ཡ་དེ་མཐོང་རྒྱ་འདྲ་བོ་ཞིག་ག་ལ་གང་འཚམ་བྱུང་བ་ཙམ་མ་ཚད་པའི་དེ་ནས་ནེ་པཱལ་གྱི་ས་ཁུལ་ང་ཚོ་ད་ས་ཆ་ཁུག་ཀྱོག་ཁག་དེ་ཚོ་ལ་ཡང་དེ་ནས་ཅིག་ཆོས་བཤད་ཟེར་ན་ཡང་འདྲ། ད་ཅིག་ཞབས་རིམ་དང་དེ་འདྲ་ལ་ཡང་ག་ལ་གང་འཚམ་འགྲོ་ནས་དེ་ནས་ཅིག་མཐོང་ཐོས་དེ་ཅིག་ཡོད་པའི་དབང་དུ་བཏང་ནས། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་མོལ་ཅིག་ནས་ཞུ་ན་བསམ་དྲན་སོང་། ད་སྤྱི་བཏང་གི་དུས་ཚོད་ཡུན་ཐུང་ཐུང་ཅིག་གི་ནང་ལ་ཡ་དེ་ནི་ཅིག་ཆོས་ཀྱི་ཟབ་རྒྱས་ཡོངས་སུ་རྫོགས་པ་ཅིག་ཞུ་ཐུབ་ཡས་མི་འདུག་ལ། དེ་ཡིན་ན་ཡང་ད་ང་རང་གི་ཅིག་ཆོས་བཤད་པ་ཟེར་ན་ཡང་འདྲ། གཙོ་བོ་ད་སོ་སོ་གི་མཐོང་བ་དེ་ཚོ་དང་ཨ་ནི་ཅིག་ང་རང་ཚོ་ལ་ཡང་ཉམས་ཆག་ཡོད་པ་དེ་ཚོ་སྐོར་ལ་ཅུང་ཟད་ཅིག་ཞུ་ན། དེ་ནི་ཆོས་བཤད་པ་ཡང་མ་ཡིན་པ་གཙོ་བོ་དེ་ལ་ག་རེ་ཟེར་དགོས་རེད། བསླབ་བྱ་ཟེར་ན་ཡང་འདྲ། ག་རེ་ཟེར་དགོས་རེད། བསམ་འཆར་ཞུ་བ་འདྲ་བོ་ཅིག་ཡང་ཆགས་འགྲོ་གི་འདུག་འདི་ཡིན་དུས་དེ་ནི་ངེད་ཀྱིས་ད་སྡེ་ཚན་གསུམ་གྱི་དབང་དུ་བྱས་ནས་ཞུ་ན་བསམ་དྲན་སོང་། ད་སྡེ་ཚན་དང་པོ་འདི་ད་ང་རང་ཚོ་ཅིག་དགོན་པ་གྲྭ་ཚང་ནང་ལ་བཞུགས་བསྡད་མཁན་གྱི་དགེ་འདུན་པ། ད་ཅིག་བསླབ་པ་སློབ་གཉེར་མཐར་སོན་པ། མཁན་པོ་དགེ་བའི་བཤེས་གཉེན། དེ་ནང་བཞིན་གྱི་མང་པོ་ཅིག་བཞུགས་བསྡད་ཡོད་རེད། ད་ང་རང་ཚོ་ད་ལྟ་བལ་ཡུལ་ནང་ལ་ཡིན་ན་ད་གཙོ་བོ་མང་པོ་ཅིག་བཞུགས་ཡོད་རེད་ལ། ད་ད་ལྟ་ང་རང་ཚོ་བསླབ་པ་སློབ་གཉེར་ཡོད་བསྡད་པ་དང་ཉམས་ལེན་དང་ཉམས་མྱོང་ག་རེ་ཡོད་པ་དེ་ཚོ་དེ་ནི་ང་རང་ཚོ་ནེ་པཱལ་གྱི་དེ་ནི་ས་ཁུལ་ཁག་དེ་ཚོ་ལ་ཡ་ནི་ཆོས་འདྲ་བོ་ཅིག་ཆོས་འདྲ་བོ་ཟེར་ན་ད་ཆོས་ཐོག་ལ་ཡ་ལམ་སྟོན་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་དེ་ནི་ས་ཁུལ་དེ་ཚོ་ལ་ཡ་དེ་ནི་སྔོན་མ་ནི་ཁོ་རང་ཚོ་ཕ་རྒྱུད་བུ་རྒྱུད་ཐོག་ནས་ད་ཅིག་སྔགས་འཆང་གི་ལམ་སྟོན་གྱི་ཐོག་ནས་ཆོས་ཀྱི་ཡི་གེ་ཀློག་ཤེས་པ་དང་དེ་ནི་གྲོང་ཆོག་བཏང་ཤེས་པ་དེ་འདྲ་ཅིག་ད་ལྟ་བར་དུ་ཡོད་བསྡད་རེད་ལ། ད་ལྟའི་སྐབས་སུ་བབ་པ་ལ་ད་དེ་ཅིག་ཕྱིའི་དངོས་པོ་དེ་ཡར་རྒྱས་ཡག་པོ་འགྲོ་ཡོང་དུས་དེ་ནི་དེ་ཚོ་གི་བུ་རྒྱུད་དེ་ཚོ་ཡང་ད་དེ་ཆོས་ཀྱི་ཐོག་ལ་ཞེ་དྲག་དོ་སྣང་མེད་པ་བྱས། དེ་ནི་ཕྱི་རྒྱལ་ལ་འགྲོ་དེ་འདྲ་འདྲ་བོ་བྱས་ནས་རྒྱལ་ས་དེ་འདྲ་བསྡད་ནས་གྲོང་གསེབ་ཁག་ཏུ་ཏོས་ཕལ་སྐད་དང་མ་སོང་ད་ཡ་མེད་འདྲ་བོ་ཅིག་ཆགས་བསྡད་པའི་བཟོ་འདྲ་བོ་ཅིག་དེ་ནི་མཐོང་བསྡད་ཀྱི་འདུག་འདི་ཡིན་དུས་ཙམ་ང་རང་ཚོ་དགོན་སྡེ་ཁག་གི་ཨ་ནི་ཅིག་དབུ་འཛིན་རྣམ་པ་ཡིན་ན་ཡང་འདྲ། རྣམ་པ་ལྷན་རྒྱས་ནས་དེ་ཚོའི་ཐོག་ལ་ཡང་ཨ་ནི་ཐུགས་བསམ་བཞེས་པའི་ཐོག་ནས་ཨ་ནི་ང་ཚོ་ཅིག་ད་ཧི་མ་ལ་ཡའི་གི་རི་རྒྱུད་ཁག་ལ་ཡོད་བསྡད་པའི་གི་ཨ་ནི་ཆོས་དེ་ག་རེ་ཟེར་དགོས་རེད་ཡ། མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་ཐད་ལ་ཡ་དེ་ནི་དེ་ཐུགས་བསམ་བཞེས་ནས་དེ་ཚོའི་གི་ཐོག་ལ་ཡ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་མ་ཐུབ་པ་ཡིན་ན་ཡང་ད་གང་ལྟར་ང་རང་ཚོ་དུས་རབས་འདིའི་སྐབས་ལ་ཡང་ཉམས་ཆག་ཕྱིན་པ་རེད་ཅིག་ལོ་རྒྱུས་ནང་ལ་མ་དགོས་པ་ཞིག་དགོས་འདི་ཨ་ནི་ཛ་དྲག་གི་གནས་ཚུལ་འདྲ་བོ་ཅིག་དེ་འདྲ་མཐོང་སོང་། འདི་ཡིན་དུས་ཙམ་པ་ད་ང་རང་ཅིག་དམིགས་བསལ་ཅིག་ད་ལྟ་ཞབས་ཕྱི་ཞུ་ཐུབ་པ་ད་གང་ཡང་མེད་དེ། ཨ་ནི་ཡིན་ན་ཡང་ད་དེ་འདྲའི་གི་གནས་ཚུལ་ཅིག་མཐོང་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་དེའི་ཐོག་ལ་ཡང་ཨ་ནི་ང་རང་ཚོ་ཅིག་དགེ་འདུན་པ་སྤྱི་དང་ཨ་ནི་ཅིག་སྒེར་གྱི་ཐོག་ནས་ཡང་ད་དེ་ཚོ་གི་ཐོག་ལ་ཡང་ཏོག་ཙམ་ཐུགས་བསམ་བཞེས་དགོས་ཡ་འདི་གལ་ཆེན་པོ་རེད་འདུག་དྲན་གཅིག་བྱས། ཨ་ནི་དེ་ནང་བཞིན་གྱི་ད་ལྟ་སྡེ་ཚན་གཉིས་པའི་གི་ཐོག་ལ་ད་ང་རང་ཚོ་ཅིག་ ནང་པའི་གི་བོད་བརྒྱུད་ནང་བསྟན་གྱི་ཅིག་བསྟན་པ་དེ་སྔས་མ་རྒྱ་གར་ནས་ཡ་ཨ་ནི་བོད་ལ་ཡ་ཕེབས་ནས་ད་བོད་ལ་ཡ་ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་དེ་རྒྱ་ཆེན་པོ་འཕེལ་ནས་དུས་ཚོད་ཀྱི་ཨ་ནི་འགྱུར་བ་ལ་བརྟེན་ནས་ཕྱིས་སུ་དེ་ནི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཕྱོགས་ལ་ཡ་ཨ་ནི་ཆོས་ཤུགས་ཆེན་པོ་ཅིག་སྐབས་ད་ཁྱབ་སྤེལ་བྱུང་ཡོད་རེད་དེ། དེ་ནི་འདི་ད་ཅིག་མི་རབས་ནས་མི་རབས་བར་དུ་གནས་ཡས་ཀྱི་ཆེད་དུ་ང་རང་ཚོ་དེ་ཅིག་ཧི་མ་ལ་ཡའི་གི་ད་གཞོན་སྐྱེས་དེ་ཚོ་ལ་ཡ་དེ་ནི་གཞོན་སྐྱེས་དེ་ཚོའི་ངོས་ནས་དེ་ང་རང་ཚོ་གི་ཆོས་དེ་མི་གྲོངས་པ་དང་ན་བའི་སྐབས་སུ་གཅིག་པུ་མ་ཡིན་པ། ནང་པ་སངས་རྒྱས་ཀྱི་ཆོས་དེ་སྐོར་ལ་ཡ་སློབ་སྦྱོང་ག་ལ་གང་འཚམ་གནང་དགོས་ཡ་དང་། དེ་ནང་བཞིན་གྱི་ཆོས་དེ་སྐོར་ལ་ཡ་ཏོག་ཙམ་གོ་རྟོགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་སྔས་མ་ཡོལ་མོ་གི་སྤུ་གུ་ཅིག་དེ་ནི་ག་སོ་ཀོ་རི་ཡ་ལ་ཡ་ལས་ཀ་བྱེད་ག་འགྲོ་ཡིན་ས་རེད། འདི་འགྲོ་བའི་སྐབས་ལ་དེ་ནི་ཀོ་རི་ཡ་གི་མི་མང་དེ་ཚོ་གིས་ད་ག་སོ་ཁ་ཤས་ཀྱིས་ད་ཁྱེད་རང་ནེ་པཱལ་ནས་ཡ་ཡོང་བསྡད་པ་རེད། དེ་ནི་ཁྱེད་རང་སངས་རྒྱས་ཀྱི་སྐུ་འཁྲུངས་ས་གི་གནས་ནས་ཡ་ཡོང་བསྡད་པ་རེད། ཨ་ནི་ཁྱེད་རང་གིས་ད་ནང་པ་སངས་རྒྱས་ཀྱི་ཆོས་དང་དེ་ནི་སངས་རྒྱས་ཀྱི་མཛད་པའི་སྐོར་ལ་ཡ་ཨ་ནི་དེ་ངོ་སྤྲོད་འདྲ་བོ་གནང་རོགས་བྱེད་ཁོ་རང་ལབ་སོང་། ཨ་ནི་ཁོ་རང་གིས་ད་འདིའི་སྐོར་ལ་ཅིག་གང་ཡང་ཧ་མ་གོ་དུས་སྐབས་ལ་དེ་རྗེས་མ་ཁོ་རང་ཚོ་ཕར་ནས་ཀོ་རི་ཡ་ནས་ནེ་པཱལ་ལ་སླེབས་ཙང་གཞི་ནས་ད་ང་རང་ཚོ་ནང་ཆོས་ཀྱི་སྐོར་དེ་ཏོག་ཙམ་འདི་ལ་དོ་སྣང་འདྲ་བོ་བྱས་ནས་དེ་ནང་ཆོས་ཀྱི་སྐོར་དེ་ག་འདྲ་རེད་དེ་འདྲས་ཀྱི་ཅིག་གནས་ཚུལ་འདྲ་བོ་དེ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འདི་རྒྱ་ཆེ་བ་དང་གཏིང་ཟབ་པ་རེད་དེ། ཡིན་ན་ཡང་གཙོ་བོ་ད་ནང་ཆོས་ཀྱི་གཞི་རིམ་གྱི་རྣམ་གཞག་དེ་ཚོ་འདི་སྐོར་ལ་ཡང་བསླབ་པ་སློབ་གཉེར་གནང་དགོས་ཡས་འདི་གལ་ཆེན་པོ་རེད་འདུག་ད་འདི་བརྗོད་བྱ་ད་གཉིས་འདྲ་བོ་ཅིག་ཞུས་ཚར་བའི་དབང་དུ་བཏང་ནས། དེ་ནི་ཐ་མ་འདི་ལ་ཡ་དེ་ནི་ཅིག་སངས་རྒྱས་ཀྱི་ད་སྤྱིར་བཏང་གི་ཐེག་པ་རིམ་པ་གསུམ་གསུངས་པའི་ནང་ནས་ད་ཉན་ཐོས་ཀྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ། ད་སངས་རྒྱས་ཀྱི་ཐེག་པ་གསུམ་གསུངས་པའི་ནང་ནས། དེ་ནས་ད་འདི་ནང་ལ་ཡ་ཉམས་ལེན་དང་ཨ་ནི་ཆོས་ཀྱི་རིམ་པ་མང་པོ་ཅིག་ཡོད་རེད་དེ། ད་གཙོ་བོ་དེ་ཐེག་པ་ཉན་ཐོས་ཀྱི་ཐེག་པའི་སྐབས་ལ་ཡ་ད་གཙོ་བོ་དེ་གཞན་གནོད་གཞི་དང་བཅས་པ་སྤངས་ཞེས་པའི་སྐབས་ལ་ད་སེམས་ཅན་རང་ལས་ལོགས་སུ་གྱུར་པའི་སེམས་ཅན་མི་ཙམ་མ་ཡིན་པ་ད་སྲོག་ཆགས་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་གནོད་པ་འདི་བྱེད་ཀྱི་ཡོད་མ་རེད་ཟེར་ལ། ད་ཉན་ཐོས་ཀྱི་ཐེག་པའི་སྐབས་ལ་ཡ་དེ་འདྲའི་གི་ཅིག་གཞན་གནོད་གཞི་དང་བཅས་པ་སྤངས་ཟེར་ལབ་ཡ་འདི་ཉན་ཐོས་ཐེག་པའི་གི་ཉམས་ལེན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་འདི་ནི་ང་རང་ཚོ་ཅིག་གཞན་ལ་གནོད་པ་མ་བསྐྱལ་བ་ཡིན་ན་ད་ཐེག་པ་ཆུང་ངུ་གི་ཉམས་ལེན་ཡག་པོ་ཅིག་རེད་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ཅིག་ནང་པ་སངས་རྒྱས་ཀྱི་རྗེས་སུ་འཇུག་པ་ཡིན་ཞེས་པའི་སྐབས་ལ་ད་གཙོ་བོ་གཞན་ལ་གནོད་པ་མ་བསྐྱལ་བ་ཅིག་ཨ་ནི་བྱུང་བ་ཡིན་ན་ཨ་ནི་ཉན་ཐོས་ཐེག་པའི་གི་ཉམས་ལེན་རྡོག་རྡོག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་རྗེས་ལ་ཡ་ཨ་ནི་ཐེག་པ་ཆེན་པོའི་སྐབས་ལ་ཡ་ཨ་ནི་གཞན་གནོད་གཞི་དང་བཅས་པ་སྤངས་པའི་སྟེང་ལ་ཨ་ནི་གཞན་ལ་ཡ་གཞན་ཕན་གྱི་ག་ཟེར་དགོས་རེད། ཀུན་སྤྱོད་ཀྱི་ཐོག་ནས་ཨ་ནི་གཞན་ལ་ཕན་པ་རྒྱ་ཆེན་པོ་ཞིག་བསྒྲུབས་པ་འདི་ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་རེད་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་ནི་ང་རང་ཚོ་གིས་ཅིག་གཞན་ལ་ཕན་པ་གང་ཐུབ་ཅི་ཐུབ་དངོས་བརྒྱུད་གང་ཅིའི་ཐོག་ནས་ཨ་ནི་གཞན་ལ་ཕན་པ་བསྒྲུབས་པ་འདི་ཐེག་པ་ཆེན་པོའི་ཉམས་ལེན་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་ནི་སངས་རྒྱས་ཀྱིས་གསུང་བ་ལ་ཡང་གསུང་བའི་སྐབས་ལ་ཡང་དེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ལབ་དུས་ཙམ་པ་ལ་སྡིག་པ་ཅི་ཡང་མི་བྱ་ཞིང་ཞེས་པའི་སྐབས་ལ་ཡང་ད་གཙོ་བོ་གཞན་གནོད་གཞི་དང་བཅས་པ་སྤངས་པ་ཉན་ཐོས་ཐེག་པའི་གི་ཉམས་ལེན་མདོར་བསྡུས་པ་འདྲ་བོ་ཞིག་རེད་འདུག་ཨ་ནི་དགེ་བ་ཕུན་སུམ་ཚོགས་པར་སྤྱད་ཞེས་པའི་སྐབས་ལ་ཡང་ཐེག་པ་ཆེན་པོའི་ཉམས་ལེན་འོ་ད་འདི་འདྲའི་ཅིག་ཐེག་པ་ཆེན་པོའི་ཉམས་ལེན་ཅིག་སྟོན་གྱི་ཡོད་རེད། དེ་ནི་མཐར་སྡོམ་ལ་ཡང་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཞེས་པའི་སྐབས་ལ་དེ་ནི་རང་གི་ཨ་ནི་སེམས་རྒྱུད་ཨ་ནི་ཅིག་གླང་ཆེན་སྨྱོན་པ་ནང་བཞིན་ད་ཅིག་མ་དུལ་བ་འདི་དེ་ནི་དྲན་པ་དང་ཤེས་བཞིན་བག་ཡོད་ཀྱི་ཐོག་ནས་དེ་ནི་རྩིས་ཟིན་པའི་ཐོག་ནས་ཨ་ནི་སེམས་རྒྱུད་དེ་ཡོངས་སུ་བཏུལ། དེ་ནི་བཏུལ་ན་ཡང་བཏུལ་ཐུབ་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད་སེམས་དེ། དཔེར་ན་ད་ལྟ་ངེད་ཀྱིས་གོང་དུ་ཞུས་པའི་དཔེ་ནང་བཞིན་བྱས་ནས་གླང་ཆེན་སྨྱོན་པ་འདི་ད་ཅིག་ཤིང་ནགས་ཀྱི་ནང་ལ་བསྡད། དེ་ཁོ་རང་གི་ཅིག་མི་གི་ཁང་པ་དེ་ཚོ་མར་བཤིག་དེ་ནི་ལམ་ཁ་ལ་ཡོད་ཀྱི་དེ་ནི་ཅིག་མི་དེ་ཚོ་ལ་རྡུང་། དེ་འདྲ་བྱས་ད་གནས་ཚུལ་མང་པོ་ཞིག་ལྷག་གི་ཡོད་རེད་བ། གླང་ཆེན་སྨྱོན་པ་ཟེར་དུས་སྒང་ལ། རྗེས་སུ་དེ་ནི་ཅིག་གང་ཟག་གང་ཞིག་གིས་ད་དེ་གླང་ཆེན་དེ་ཡར་འཇུས་ལྕགས་ཐག་གིས་བཏགས། དེ་འདྲ་བྱས་ནས་བཏུལ་ནས་རྗེས་མ་དེ་གླང་ཆེན་དེ་ཞི་ཞིང་དུལ་བ་ཆགས་ནས་དེའི་སྟེང་ལ་ཡ་ཨ་ནི་མི་ལྔ་དྲུག་ཞོན། དེ་གླང་ཆེན་སྨྱོན་པ་དེའི་གི་སྟེང་ནས་ཨ་ནི་འཚོ་བ་བསྐྱལ་བསྡད་མཁན་དེ་འདྲ་ཡང་ད་ལྟ་ང་རང་ཚོ་བལ་ཡུལ་གྱི་ད་ལྟ་ཏཱ་རའི་ཅི་ཏུ་ཝན་ལབ་ས་དེ་ཕྱོགས་ལ་ཡ་དེ་འདྲ་ཡོད་རེད། འདི་སྔོན་མ་སངས་རྒྱས་དང་ང་ཚོ་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ནང་ལ་ཡང་དེ་འདྲ་སྤེལ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་དེ་ང་རང་ཚོ་སེམས་འདི་ཡང་དང་པོ་ཅིག་མ་དུལ་བ། ཨ་ནི་ཅིག་མི་དྲན་དགུ་དྲན་བྱེད་བསམ་བསྡད་མཁན་ཅིག་དང་། ཨ་ནི་ང་རང་ཚོ་ཅིག་མ་དག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་དེ་ལ་ཡང་ཅིག་བླ་མའི་གདམས་ངག་དང་། ཨ་ནི་ཞི་ལྷག་གི་ཏིང་ངེ་འཛིན་དེ་འདྲའི་གི་ཐོག་ནས་ཨ་ནི་རང་གི་སེམས་འདི་ཡོངས་སུ་ཨ་ནི་བཏུལ་ཐུབ་ན་ཡིན་ན། ཨ་ནི་སེམས་འདི་གི་སྟེང་ལ་ཡ་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་རྩིས་ཟིན་པའི་ཐོག་ནས་ཨ་ནི་སེམས་ཅན་མང་པོ་ཅིག་འཁོར་བའི་རྒྱ་མཚོ་གི་མཐའ་ལ་ཡ་བཏང་ནས། མཐར་ཐུག་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡང་བཀོད་ཐུབ་ཡས་ཀྱི་ག་རེ་ཟེར་དགོས་རེད། ཆ་རྐྱེན་ཟེར་ན་མི་འདུག་དེ་འདྲ་ཅིག་ད་ཡོད་བསྡད་པ་ཞིག་ཡིན་དུས། དེ་ནི་ང་རང་ཚོ་སེམས་འདི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། དེ་ནི་འདི་ཨ་ནི་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་ཟེར་ན་འདྲ། ད་ཉམས་ལེན་འདི་ཆགས་བསྡད་ཀྱི་ཡོད་རེད། ད་མདོར་ན་དེ་ནི་ཐེག་པ་ཆུང་ངུའི་སྐབས་ལ་གཞན་གནོད་གཞི་དང་བཅས་པ་སྤང་ཞེས་པའི་སྐབས་ལ་སེམས་ཅན་ལ་གནོད་པ་བྱེད་པ་སྤང་། ཨ་ནི་ཐེག་པ་ཆེན་པོའི་སྐབས་ལ་ཨ་ནི་གཞན་ལ་ཕན་པ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སྒྲུབ། ཨ་ནི་གཙོ་བོ་དེ་དེ་ནི་རང་གི་སེམས་དེ་ཡོངས་སུ་འདུལ། དེ་བྱས་པ་ན་འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་བསྡད་ཀྱི་ཡོད་རེད། ད་འདི་མ་གོ་བ་དང་དེ་འདྲས་ཅིག་ཁག་པོ་འདྲ་བོ་ཞེ་དྲག་ཅིག་ཡོད་མ་རེད། ད་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་ལག་ལེན་བསྟར་དུས་ཙམ་པ་ལ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་ངས་ཁྱེད་རང་ཚོར་ཕར་ཁ་ཕར་དེ་ནས་བཤད་བསྡད་ཀྱི་ཡོད་རེད་ལ། ད་ཡིན་ན་ཡང་ད་ང་རང་ཚོ་གོ་ཆེན་པོ་ཡིན་ན་ཡང་ད་ཅིག་དངོས་གནས་ལག་ལེན་བསྟར་ཡོང་དུས་ག་ལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ལག་ལེན་ལ་བསྟར་དུས་དཀའ་ལས་ཁག་པོ་ཆགས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་ལེ་ལོ་གི་དབང་དུ་ཤོར་འགྲོ་གི་ཡོད་རེད། ད་ལེ་ལོ་ལ་ཡང་ད་ཅིག་བརྩོན་འགྲུས་ཀྱི་ལྡོག་ཕྱོགས་ལ་ལེ་ལོ་ལ་ཡང་བདག་ཉིད་བརྙས་པའི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། ལེ་ལོ་གསུམ་འདྲ་བོ་ཅིག་ཆགས་ཡོང་དུས། ད་འདི་ནང་ནས་ཡང་གཙོ་བོ་དེ་བདག་ཉིད་བརྙས་པའི་ལེ་ལོ་དང་། ད་དེ་ནང་བཞིན་བྱ་བ་ངན་ཞེན་གྱི་ལེ་ལོ། ད་དེང་སང་གི་དུས་ཚོད་ལ་ཡང་ད་ཅིག་འཕྲུལ་ཆས་ཀྱི་རིགས་དང་། དེ་ནང་བཞིན་གྱི་ཕྱི་དངོས་པོ་གི་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་བའི་སྐབས་ལ། ལྷག་པར་དུ་ཡང་ནི་བྱ་བ་ངན་ཞེན་གྱི་ལེ་ལོ་ལ་ཡང་འགྲོ་བའི་གི་ཉེན་ཁ་ཆེན་པོ་ཡོད་པ་ཡིན་དུས། དེ་ནི་ང་རང་ཚོ་ལེ་ལོ་གི་ཐོག་ལ་ཏོག་སྟངས་འཛིན་བྱས་ནས། ད་ག་བ་ལ་ཡང་ནི་ལེ་ལོ་ཤོར་འགྲོ་གི་འདུག་འདི་གི་ཐོག་ལ་ཡང་ང་རང་ཚོ་བསམ་བློ་བཏང་བའི་ཐོག་ནས། དེ་ནི་ལེ་ལོ་དེ་ལས་ལྡོག་ནས་ཨ་ནི་བརྩོན་འགྲུས་ལ་ཡང་ཨ་ནི་འབད་བརྩོན་བྱེད་དགོས་ཀྱི་འདུག་བརྩོན་འགྲུས་དེ་ཡང་དེ་ནི་ཅིག་ལྟ་གི་ལྟ་གི་བྱེད་ཀྱི་ཡིན། ད་དེ་རིང་དེ་འདྲ་ཅིག་རེད་སོང་། སང་ཉིན་དེ་འདྲ་ཅིག་རེད་འགྲོ་གི་འདུག་དེ་འདྲ་ཅིག་ནི་ད་ཟླ་བ་རྗེས་མ་ཡིན་ད་ལོ་རྗེས་མ་ཡིན་པ་མ་ཡིན་པ་ནི། ལམ་སང་འདྲ་བོ་ཅིག་དུས་ཚོད་ཡུན་ཐུང་ཐུང་ཅིག་ལ་ཡང་ཕར་ཐག་བཅད་ནས་ཐད་ཀར་ཐད་ཀར་ཕར་སྒྲུབ་བཞག་ན་ཡག་གི་ཡོད་ས་རེད། དེ་ལ་ཡང་དེ་ནི་ཅིག་གོ་ཆ་བགོ་བའི་བརྩོན་འགྲུས། རྟག་སྦྱོར་གྱི་བརྩོན་འགྲུས་ཟེར་ལབ་པའི་ཐོག་ནས། ད་ཅིག་གོ་ཆ་བགོ་བའི་བརྩོན་འགྲུས་ཟེར་དུས་ག་ལ། ང་དེ་རིང་ནས་བཟུང་སྟེ་སང་ཉིན་བར་དུ་ང་དེ་བྱེད་ཀྱི་ཡིན་ད་ཟེར་ནས་སོ་སོ་དམ་བཅའ་བཞག་ནས། ཡུན་རིང་པོ་ཅིག་དང་ཁས་ལེན་མང་པོ་མ་ཡིན་པའི་ཐོག་ནས་ཡུན་ཐུང་ཐུང་ཅིག་ནང་ལ་ཡང་དེ་ནི་ཅིག་ཁས་ལེན་དེ་གཙང་མ་བྱས་ནས། དམ་པའི་ཁས་ལེན་མང་པོ་མི་བྱེད་དེ། གལ་ཏེ་དཀའ་ལས་ཁས་ནི་བླངས་གྱུར་ན། ཤི་ཡང་གཞན་དུ་འགྱུར་བ་མ་ཡིན་ནོ། ད་དེ་འདྲ་ཅིག་ཚིག་ཅིག་ཡོད་པ། འདི་ཡིན་དུས་ཙམ་པ་དེ་ནི་ཅིག་ཁས་ལེན་ཅིག་བླངས་ཚར་བའི་རྗེས་འདི་ཡང་ཕར་མཐའ་འཁྱོལ་ཐུབ་པ་ཅིག་གནང་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་སྤྱིར་བཏང་གི་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་སྐྱབས་རྗེ་རིན་པོ་ཆེ་གིས་གསུངས་བསྡད་ཀྱི་ཡོད། སྒྲོལ་མ་ལྷ་ཁང་ནང་ང་ཚོ་ཆུང་ཆུང་སྐབས་ལ་དེ་ནི་ཅིག་ཁ་ཤས་གཉིད་འདྲ་ཁུག་ཁ་ཤས་བསྡད་འདུག་བསྡད་བསྡད་པའི་སྐབས་རིན་པོ་ཆེ་གིས་ཕྱི་ཡི་སྣང་བ་དེ་སྐྲག་ཆེ། ནང་གི་རིག་པ་དེ་ཅོལ་ཆུང་ཞེས་པ་དེ་ད་སྤྱིར་བཏང་གདམས་ངག་དེ་ཚོ་དཔེ་ཅིག་མདོར་བསྡུས་ཅིག་ཡིན་པ་ཐོག་ལ་དཔེ་ཟབ་པོ་དང་། ཨ་ནི་དཔེ་ཕན་ཐོགས་ཆེན་པོ་ཡོད་རེད། འདི་ཡིན་དུས་ཙམ་པ་ང་རང་ཚོ་འདི་གི་ད་ཕྱི་ཡི་དངོས་པོ་དེ་ཞེ་པོ་ཡར་རྒྱས་འགྲོ་བའི་སྐབས་ལ་དེ་ང་རང་ཚོ་སེམས་དེ་ལ་ཏོག་ཙམ་བདག་པོ་རྒྱབ་པ་ཏོག་ཙམ་མ་ཡིན་པ་ད་བདག་པོ་ཡག་པོ་ཞིག་རྒྱབ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེ་ནི་ད་ལྟ་ངས་གོང་དུ་ཞུས་པའི་གི་ཉམས་ལེན་གསུམ་པོ་འདི་གནང་ཡས་ཀྱི་ཆེད་དུ་ལ་ག་རེ་བྱེད་དགོས་ན་བརྩོན་འགྲུས་དེ་བྱེད་དགོས་ཀྱི་རེད། བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་ག་རེ་ཟེར་ན་ལེ་ལོ་རེད་བསྡད་ཡོད་རེད། ད་ལེ་ལོ་འདི་ད་ལྟ་ངས་ཞུས་ཡིན་པ་ནང་བཞིན་ངས་བྱེད་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། དེ་འདྲའི་འགྲོ་མ་ཡིན་པ། དེ་ནི་ཅིག་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར། ད་ཅིག་ག་ལེ་ག་ལེ་ཡང་གོམས་ནས་ཤུགས་བརྒྱབ་པ་ཡིན་ན་འབྲས་བུ་ཅིག་སྨིན་ཐུབ་ཡ་ཆགས་ཀྱི་ཡོད་རེད་ར། འདི་ཡིན་དུས་ཙམ་པ་ལ་དེ་ནི་ཅིག་ད་ལྟ་ང་རང་ཚོ་རང་དབང་ཡོད་བསྡད་པའི་སྐབས་ལ་སོ་སོ་ལ་ཅིག་གཟུགས་པོ་གི་སྟོབས་ཡོད་པ། རིག་པ་གསལ་པོ་ཡོད་པ། དགུང་ལོ་ཆུང་ཆུང་ཡིན་པ་དེ་འདྲའི་སྐབས་ལ་ཡང་དེ་ནི་ང་རང་ཚོ་ཅིག་ཆོས་དེ་ཅིག་གྲྭ་པ་དང་ཨ་ནེ་དང་གྲུབ་ཐོབ་དང་ད་དེ་འདྲའི་ནང་པ་དང་དེ་འདྲའི་བྱེད་པ་སྐད་ཆ་ཙམ་མ་ཡིན་པ། ཉི་མ་གཅིག་ཤི་དགོས་པ་ཡིན་དུས་ཙམ་པར་ཆོས་འདི་ང་རང་ཚོ་ཚང་མ་གིས་བྱེད་དགོས་ཡ་ཆགས་བསྡད་ཡོད་པ་ཡིན་དུས། དེ་ནི་ང་རང་ཚོ་ད་ལྟ་རང་དབང་ཡོད་པའི་སྐབས་ལ་ཡ་དུས་ཚོད་དེ་འཕྲོ་བརླག་མ་བཏང་བའི་ཐོག་ནས་ཆོས་ཀྱི་ཐོག་ལ་ཡ་ནི་འབད་བརྩོན་ཡག་པོ་གནང་དགོས་ཀྱི་འདུག་འདི་ནང་བཞིན་གྱི་ད་ལྟ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་ནང་ལ་ཡ། གལ་ཏེ་རང་དབང་འཇུག་ཅིང་མཐུ་གནས་པ། གལ་ཏེ་འདི་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། དེ་ལས་ཕྱིས་ནི་གང་གིས་སློང་བར་འགྱུར་ཟེར་ལ། ད་ལྟ་རང་དབང་ཡོད་པའི་སྐབས་ལ་མ་བྱས་པ་ཡིན་ན། ད་གཡང་ས་ནས་མར་ལྷ་ཟ་ཚར་བའི་རྗེས་ལ་དེ་ནི་ཞེ་དྲག་བྱེད་ཡས་ཅིག་ཡོད་མ་རེད། འདི་འདྲ་རེད་མ། ད་སོ་སོ་ད་ལྟ་རང་དབང་ཡོད་པའི་སྐབས་ལ་དེ་ནི་ཆོས་ཀྱི་ཐོག་ལ་ཡང་ཨ་ནི་དམ་བཅའ་བཞག་བརྩོན་འགྲུས་ཡག་པོ་རྩོམ། དེ་འདྲ་བྱེད་དགོས་ཀྱི་ཡོད་རེད། འདི་འདྲ་ཙམ་པ་ལ་དེ་ནི་ད་ངས་ད་ལྟ་ཞུས་པ་ནང་བཞིན་བྱས་ནས་དེ་ནི་ང་རང་ཅིག་ཆུང་ཆུང་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ཅིག་ཆོས་ཀྱི་སྐོར་ལ་སྐད་ཆ་བཤད་དེ། ད་ད་ལྟ་འདི་ཆོས་ཁྱེད་རྣམ་པ་གཟིགས་པ་པོ་རྣམ་པ་ལ་ཁ་ཤས་ནི་དཔེ་མི་ཆོས་ཀྱི་རིམ་པ་དཔེ་མཐོན་པོ་ཡོད་བསྡད་པ། ཁ་ཤས་ནི་དེ་ནི་ཡང་ཆོས་ཀྱི་སྐོར་ལ་ཡང་གསར་པ་ཡིན་བསྡད་པ་དེ་འདྲ་མང་པོ་ཡོད་དུས་ཙམ་པ་ཚང་མ་དང་མཐུན་པ་ཅིག་ངས་དེ་ནི་བཤད་ཞུ་ཤེས་ཀྱི་མི་འདུག་འདི་ཡིན་དུས་ཙམ་མདོར་ན་གཞན་ལ་གནོད་པ་བྱེད་པ་དེ་སྤང་། ཨ་ནི་གཞན་ལ་གཞན་ཕན་གང་ཐུབ་ཐུབ་ཀྱིས་སྒྲུབ། དེ་ནི་ སོ་སོའི་སེམས་དེ་མར་བཏུལ་ཐུབ་པ་ཅིག་ལ་འབད་བརྩོན་བྱེད། དེ་བྱེད་པ་དེ་ཡང་གཙོ་བོ་ང་ཚོ་འདི་ཉམས་ལེན་བྱེད་མ་ཐུབ་པའི་རྒྱུ་མཚན་དེ་ལེ་ལོ་ལ་ཆགས་བསྡད་ཀྱི་ཡོད་རེད། ལེ་ལོ་འདི་གི་ལྡོག་ཕྱོགས་ལ་བརྩོན་འགྲུས་དམ་བཅའ་བཞག་ནས། ལོ་འདི་ནས་ཟླ་བ་འདི་བར་དུ་ད་ང་རང་འདི་འདྲ་བྱེད་ཀྱི་ཡིན། ཉམས་ལེན་འདི་འདི་དང་འདི་གནང་གི་ཡིན་ཟེར་ལབ་ནས་དམ་བཅའ་བྱས་པའི་ཐོག་ནས་མཐའ་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ལ་དེ་ནས་ལྟ་གི་ལྟ་གི་བྱེད་ཀྱི་ལབ་ཡ་དེ་འདི་འདྲ་ཅིག་ལ་ནི། སང་དང་འཇིག་རྟེན་ཕྱི་མ་གཉིས། གང་སྔོན་དུ་གང་དུ་གཏོད་ལས་མེད་པའི། སང་གི་ཕྱི་ལ་མ་བབ་པའི་ཕྱི་མའི་དོན་ལ་འབད་པར་རིགས། དེ་འདྲ་ཅིག་ཚིག་ཅིག་ཡོད་ས་ཡོད། འདི་འདོད་ཙམ་ལ་དེ་ནི་ང་རང་ཚོ་དྲན་ཤེས་བག་ཡོད་དང་ལྡན་པའི་ཐོག་ནས་དེ་ནི་ཆོས་ཀྱི་ཉམས་ལེན་ཡག་པོ་ཅིག་གནང་། གཙོ་བོ་ད་ཆོས་སྒྲུབ་མ་སྒྲུབ་ཟེར་ན་ཡང་འདྲ། གཙོ་བོ་དང་པོ་མི་བཟང་པོ་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་ནི་མི་བཟང་པོ་ཅིག་མ་ཆགས་པའི་སྟེང་ལ་དེ་ནི་ང་ཆོས་བྱེད་ཀྱི་ཡོད་ལབ་ཡ་དེ་ཡང་ཁག་པོ་རེད། འདི་ཡིན་དུས་ཙམ་པ་དང་པོ་ང་རང་ཚོ་མི་བཟང་པོ། མི་སེམས་པ་བཟང་པོ། མི་ལ་གནོད་པ་མ་སྐྱེལ་མཁན། མི་ལ་ཕན་ཐོགས་གང་ཐུབ་ཐུབ་སྒྲུབ་བསྡད་མཁན་ཅིག་ཆགས་པ་ཡིན་ན། དེ་ནི་ཆོས་ཟེར་མཁན་དེ་ག་རང་རེད་བསྡད་ཡོད་རེད་མ་གཏོགས་ཅིག་ལ། དེ་ནི་ཆོས་དེ་ཡང་ལོགས་སུ་གྱུར་པ་ཅིག་མི་སེམས་པ་བཟང་པོ་དེ་མ་ཡིན་པ། མི་ང་རྒྱལ་ཆེན་པོ་འདྲ་བོ་ཅིག་དང་། ཨ་ནི་ཅིག་ཁོང་ཁྲོ་ཚ་བོ་འདྲ་བོ་དེ་འདྲའི་ཅིག་གི་སྟེང་ལ་ཡང་ཆོས་སྒྲུབ་ཀྱི་ཡིན་ཟེར་ལབ་ཡ་དེ་ད་ཅིག་གད་མོ་བཞད་ཡ་གི་གནས་ཚུལ་འདྲ་བོ་ཆགས་ཡོད་འདུག་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེ་ནི་ང་རང་ཚོ་མི་བཟང་པོ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་ཨ་ནི་གནང་བའི་གི་རེ་བ་ཡོད་ཞུ་ཡ་ཡིན། དེ་ནི་མཐའ་དོན་དེ་ནི་ང་རང་གི་ད་ཅིག་ག་རེ་ཟེར་དགོས་རེད། དེ་རིང་ཐེངས་དང་པོ་རེད། ད་ཁྲ་འགུ་མི་ཌི་ཡ་ནང་དེ་འདྲ་ཆོས་བཤད་བྱས་པ་འདི་ཨ་ནི་འདི་ནོར་འཁྲུལ་འདྲ་བོ་དང་ཅིག་ཉམ་ང་བག་ཚ་འདྲ་བོ་བྱུང་སྲིད་ཡོད་སྲིད་པ་རེད། ཨ་ནི་ནོར་འཁྲུལ་ཡོད་ན་ཚང་མ་ལ་དགོངས་དག་ཞུ་ཡ་ཡིན། མཐའ་དོན་ཡང་དེ་ནི་ཨ་ནི་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་པ་དང་། ཨ་ནི་ཁྲ་འགུ་མི་ཌི་ཡ་གི་ཐོག་ནས་དེ་ནི་ཆོས་བཤད་གསན་པ་པོ་རྣམས་ཐམས་ཅད་ཀྱིས་དུས་ཚོད་འདི་ཉན་པའི་དུས་ཚོད་སྐར་མ་15 20་ག་ཚོད་ཡིན་པ་ཡིན་ན་འདི་ཉན་པ་དེ་ཨ་ནི་མི་ཚེ་གི་ཐོག་ལ་ཡང་བཀལ་ནས་དེ་ཕན་ཐོགས་ཡོད་པ་ཅིག་སོ་སོ་ལ་ཕན་པ་ཅིག་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཚོགས་པ་འདི་གི་ཨ་ནི་རེ་བ་དེ་འགྲུབ་ཀྱི་ཡོད་རེད། འདི་མ་གཏོགས་ཅིག་ད་དུས་ཚོད་སྐྱེལ་ཡས་འདྲ་བོ་ཅིག་ད་ཟེར་ཁོ་ག་རེ་བཤད་ཀྱི་འདུག་དེ་རིང་ཁོ་ཕར་སླེབས་འདུག་ད་ཁོ་ག་རེ་འདྲ་བཤད་ཀྱི་འདུག་ཟེར་སྐྱོན་འཚོལ་འདྲ་བོ་ཅིག་དང་དེ་འདྲ་འདྲ་བོ་བསམ་བློ་བཏང་བ་ཡིན་ན་དེ་ནི་འགྲིག་གི་ཡོད་མ་རེད། འདི་འདི་ཙམ་པ་ཏེས་འདི་ནང་ནས་100་ནང་ནས་5 6་ཅིག་ཨ་ནི་ལག་ལེན་ལ་བཀལ་ནས། ག་ཟེར་དགོས། ལེགས་བཤད་བྱིས་པའི་ཁ་ལ་ཡོད། ཐམས་ཅད་མཁྱེན་པ་ཀུན་ལའང་མེད་ཟེར་ར། འདི་ལེགས་བཤད་ལབ་ཀྱི་འདི་མི་ག་འདྲ་ཅིག་ལ་ཡོང་སྲིད་ཀྱི་ར། འདི་ཡིན་དུས་ཙམ་པ་ད་དེ་འདྲའི་ཅིག་འདུག་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ནི་མཐའ་དོན་ལ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།